ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ང་རང་ཚོ་རྒྱ་གར་ས་ཐོག་ཡུལ་མི་བཞུགས་མཁན་རྣམ་པ་ཚོ་ཚང་མ་ལ་གུས་པ་བསྟན་འཛིན་རྡོ་རྗེ་སྐུ་མདུན་ལ་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་གདུབ་གདུབ་དཀར་པོ་གི་ངོས་ནས་ཚང་མ་ལོ་ལ་བཀྲ་ཤིས་དང་མཐུན་ལམ་དུས་གསུམ་བདེ་ལེགས་ཞུ་ཡ་རྣམ་པ་ཚང་མ་ལ། ལགས་སོ། ད་རེས་ལྷག་དཀར་ཡིན་པའི་ཐོག་ནས་ངས་ད་རེས་རྣམ་པ་ཚོ་ལ་ཡ་གང་ཡིན་ཟེར་ན་ཏིས་བརྙན་ཐུང་བཟོས་ནས་ཅིག་བཏང་ན་བསམ་ཞུ་བ། ད་ང་རང་གིས་ཅིག་འཁྲབ་སྟོན་ཅིག་བྱེད་དགོས་བསམ་ཞུ་དེ་ཡིན་ནའི་ད་དེ་བརྙན་ཐུང་བཟོ་མཁན་མི་ཡག་པོ་མེད་དུས་ཙམ་པ་ལ་ཨ་ནི་ཅིག་ད་ག་ཁོ་ལ་མོ་བེ་རུ་བཞག་པ་ཡིན་ན་ཁོས་རྒྱབ་མི་ཤེས་ན་ཡང་འཕྲོ་བརླག་རེད་བ། འོ་དེ་ཡིན་དུས་ཙམ་པ་དེ་ང་རང་ཐོན་དུས་བཟོ་ཡ་ཞིག་རག་སོང་བ། འདི་ངས་རྣམ་པ་ཚོར་ཏེས་ཅན་ད་ལྟ་མཉམ་དུ་དུས་བཏང་ཞིག་ན་བསམ་དྲན་ཞུ་བ། ངས་ནི་བཀོད་པ་ར་བཤད་རྗེས་ལ་ངས་དུས་ཟིན་ན་རྣམ་པ་ཚོར་ཡ་ཟི་རོ་ཟེར་ཞིག་བཏང་རང་གི་རེད་བ། རྣམ་པ་གཟིགས་གནང་རོགས་གནང་ཞུ། ངས་འདི་ཟིན་ནས་ད་རེས་རྔན་པ་ཁོ་རང་ཚོའི་དགོང་དག་མཚན་ལ་ཡ་རྔན་པ་བཙོང་མཁན་དེ་འདྲ་ཡོད་རེད། ཤ་བག་ལེབ་བཙོང་མཁན་དང་ཡ་ལ་ཕིང་བཙོང་མཁན་དང་ཡང་རྔན་པ་ཅིག་དང་སྤུ་གུ་གི་མེ་མདའ་འདྲ་བ་དང་ཅིག་མང་པོ་ཞིག་བཙོང་ཡོད་དོ། ཆུང་ཆུང་དེ་འདྲ་སྤུ་གུ་ཆུང་ཆུང་ཁ་ཤས་རྔན་པ་ང་ཚོ་མེ་ལག་ཅིག་ཡོད་བ་འདི་ནས་ཤིག་འདི་ཕྱི་ལོགས་ལ་ཁོ་རང་ཚོའི་ཏེས་བསྡུར་བ། ལོ་སྟ་ཞེ་དྲག་སྐད་མི་འདྲ་ཡིན་ན་ངས་ཏེས་ཅིག་བརྙན་ཐུང་ཐུང་ཐུང་བཟོས་བཞག་རེད་བ། ཤ་བག་ལེབ་བཙོང་མཁན་ག་འདྲ་ཡོད་མེད་དང་དེ་ཚོ་ཟིན་ནས་ངས་བརྙན་ཐུང་བཟོས། ནང་ལ་འདུག་ཕྱིན་པ་རེད་བ། ནང་ལོགས་འཁྲབ་སྟོན་ལ་ཡ། འཁྲབ་སྟོན་ནང་ལོགས་འཁྲབ་ཕྱིན་ཚུལ་དུ་ཁོ་རང་ཚོ་ཕ་གི་འཁྲབ་བསྡད་ཤག་འཁྲབ་བསྡད་ཏེས་གསལ་པོ་ཞེ་དྲག་བྱུང་མ་སོང་བ། ནི་རྣམ་པ་ཚོར་གང་ལྟར་གང་གཟབ་གཟབ་ཅིག་ངས་འདུག་རྣམ་པ་ཚོ་སྟོན་བཞག་རེད་བ། འདི་ཅིག་གཟིགས་རོགས་གནང་ཞུ། འོ་ད་ག་རེ་ཡིན། ངས་ད་ལྟ་འདི་སྟོན་གནང་ཡིན། རྣམ་པ་ཚོ་གཟིགས་གནང་རོགས་གནང་ཞུ། ལགས་སོ། རྣམ་པ་ཚོ་ཚང་མ་ད་འདི་གསལ་པོ་ཞེ་དྲག་མེད་པ་ཡིན་ནའི་ད་སྤྱིར་བཏང་ངས་འཁྲབ་སྟོན་ད་གཅིག་པུ་ར་མཐོང་བསྡད་ཀྱི་རེད་ཚང་མ་ཅིག་དེ་གི་ད་སྤྱིར་བཏང་འཁྲབ་མཁན་ཡོད་ན་མེད་ན་ཅིག་ག་ད་ཨ་ཅག་ཅིག་ཡོད་རེད། མོ་རང་ཞེ་པོ་ཅིག་དཔེ་ཡག་པོ་འཁྲབ་རེད། མོ་རང་དེ་ཏེས་ངས་མང་ཙམ་འདྲ་པོ་ཅིག་རྣམ་པ་ཚོར་སྟོན་བཞག་ཡོད། གཟུགས་པོ་འཁྱེར་ཕྱོགས་དང་གང་ཅིའི་ཐོག་ནས་ཡག་པོ་ཞིག་འདུག་མོ་རང་གཟུགས་པོ་དཔེ་ཡག་པོ་འདུག་གཟུགས་པོ་ཡག་པོ་བྱས་འཁྲབ་སྟོན་དེ་གང་ཅིའི་ཐོག་ནས་དཔེ་ཡག་པོ་འཁྲབ་ཀྱི་འདུག་མོ་རང་ལག་པ་འཁྱེར་ཚུལ་དང་སྤྱིར་བཏང་གི་གཟུགས་པོའི་འཁྱེར་ཚུལ་ཕྱོགས་ལ་དེ་ཨོ་ཙི་འདུག་འོ་འདི་ཞུ་ཡ་ཡིན། ད་དྲག་ཤོས་འདྲ་བོ་མོ་རང་རེད། ད་ལྟ་ང་ཚོ་གི་དེ་སྦེལ་ཀོབ་གི་ནང་ནས་འཁྲབ་སྟོན་ནང་ནས་ཅིག་གཟུགས་པོ་འཁྱེར་སྟངས་དང་གཡུག་སྟངས་ལ་ཅིག་རྣམ་འགྱུར་བསྟན་སྟངས་ཅིག་ཡོད་རེད་བ། ད་འདི་མོ་རང་དྲག་ཤོས་འདྲ་པོ་ཞིག་རེད། འོ་ནས་གཞན་དག་འདི་ཚོ་རྣམ་འགྱུར་དེ་འདྲ་ངས་དོ་ཁས་མཐོང་མ་སོང་། ང་ད་ལྟ་བར་དུ་ལོ་5་ཕྱིན་ཚེ་དེ་ལ་ངས་ལྟད་མོ་བལྟས་ཏེ་རྣམ་འགྱུར་ད་ལྟ་བར་དུ་ཅིག་བལྟས་བཞག་པ་ནང་ནས་བུ་མོ་དེ་གཟུགས་པོ་དང་གང་ཅིའི་ཐོག་ནས་འཁྲབ་ཤེས་འཁྲབ་སྐྱེལ་དང་དེ་འདྲའི་དཔེ་མ་སྲིད་ཡག་པོ་འདུག་མོ་རང་འཁྲབ་སྐྱེལ་གོན་ཡ་དང་འཁྲབ་ཚུལ་དང་གང་ཅིའི་ཐོག་ནས་དཔེ་ཡག་པོ་འདུག་ཞུ་ཡ། དེ་མོ་རང་གི་འདི་ཏིས་ངས་མང་ཙམ་རྒྱབ་རྣམ་པ་ཚོ་བཏང་བཞག་ཡོད། གཟུགས་པོ་ཏིག་ཙམ་ཕར་པོ་ར་བྱས་དཔེ་ཡག་པོ་འདུག་མོ་རང་། འོ་འདི་རེད། འོ་འདི་འདྲ་ད་སྦེལ་ཀོབ་ལ་ཅིག་ད་ཡ་ནས་ཡ་ད་ཅི་དེ་མ་རུ་མ་རི་ཀོ་ཡིན་ན་ཅིག་ཞིབ་འཇོག་ཟེར། ད་ཡང་ང་ཚོ་སྦེལ་ཀོབ་ལ་ཡ་ཅིག་མོ་ལ་ལྷག་ཡོད་མ་རེད། ད་བསམ་བློ་བཏང་མིན་ན། ད་ངེད་ཀྱི་བཀོད་པ་སྤྲད་ཚར་བའི་རྗེས་ལ་དེ་མོ་ཡར་འགྲོ་གི་མ་གཏོགས་མར་ཟག་གི་མ་རེད་ད། འོ་འདི། འོ་འདི། མོ་ད་ཨན་ཊི་ལབ་དགོས་རེད། བུ་མོ་ལབ་དགོས་རེད། གང་ཚེ་ད་གང་ལྟར་དཔེ་མ་སྲིད་འདུག་འོ་ནས་མོ་རང་ཡག་ཤོས་རེད་ཤག་ད་བར་དུ་ངས་དེ་བལྟས་པའི་ནང་ནས་འོ་གཟུགས་པོ་ཡག་པོ་འདུག་ཁ་ཤས་ཡག་པོ་འཁྲབ་ཀྱི་འདུག་ཡ་གཟུགས་པོ་ཆུང་དྲགས་འདུག་གཟུགས་པོའི་གཟུགས་ཚད་དེ་ལོངས་མི་འདུག་ད་མོ་གཟུགས་ཚད་དེ་ཏག་ཏག་ཅིག་ལོངས་དང་འདི་ག་ལ་འཁྲབ་སྟོན་ཅིག་གཡུག་དགོས་རེད་བ། དཔེ་ཡག་པོ། ད་དེས་མོ་ག་རེ་དགོས་འདུག་གྲིས་དེ་ཏོག་ཙམ་གཡུག་དགོས་འདུག་སྤྱིར་བཏང་ང་ཚོ་དགའ་ཡ་ཅིག་གྲིས་བྱས་ཞུ་ཡ་ཅིག་རེད་བ། ངས་གཡུག་སྟངས་ཅིག་རེད་བ། གྲིས་དེ་བཟོ་ཡ་འོ་དེ་ཏོག་ཙམ་མོ་རེད། དེ་ཏོག་ཙམ་མོ་ཤེས་ཀྱི་རེད་ལམ་སང་མོས། འདི་ཏོག་ཙམ་བྱེད་ཐུབ་ཡིན་ན། དེ་འདྲ་པར་ཕེག་ཊི་རེད་ཤག་འོ་ནས་སྣང་དག་མི་འདུག་འོ་འདི་རེད་ད། ད་འདི་ད། ད་མོ་རང་ཨ་མདོ་ཡིན་ས་མ་རེད། ཁམས་པ་ཡིན་ས་རེད། གཟུགས་པོ་རིང་པོ་བྱས། རྣམ་པ་ཡག་པོ་བྱས། འཁྲབ་སྟོན་ཡག་པོ་ཞུ་ཐུབ། ཁྱེད་རང་ཚོ་མཁྱེན་གྱི་རེད། འོ། ད་དྲག་ཤོས་འདྲ་བོ་མོ་རང་རེད་ཤག་འོ་ནས་འཁྲབ་མཁན་མང་པོ་འདུག་ཡིན་ནའི། མོ་དྲག་ཤོས་འདྲ་བོ་ཞིག་ཤག་འདི། སྤྱིར་བཏང་གི་མི་མང་ལྟད་མོ་བལྟས་པ་ཡིན་ན་བལྟས་ཡིན་བསམ་པ་རེ་ཞིག་འདུག་ནས་དེ་འདྲའི་གི་ཅིག་རྣམ་པ་ཟེར་ནས་གཟུགས་པོ་ཟེར་ནས་འཁྲབ་སྐྱེལ་ཟེར་ནས་འཁྲབ་སྟོན་ཟེར་ནས་ད་འཁྲབ་སྐྱེལ་ཟེར་འཁྲབ་ཆས་གོན་རྒྱུ་སྦྱོར་འདི་འཁྲབ་སྐྱེལ་ཟེར་ཡོད་འདི་ལ། འཁྲབ་སྟོན་ལ་ད་འཁྲབ་ཀྱི་ལྟད་མོ་ལྟ་རྒྱུ་འདི་ལ་འཁྲབ་སྟོན་ཟེར། འོ་འདི་འདི་ཚང་མ་ཚང་ཞིག་མོ་རང་ལ། འོ་འདི་རེད། ད་ངས་ད་ལྟ་ཏིས་ཞུ་བ་དང་མོ་གྲིས་ཏིས་འགྲོ་ཡ་ཅིག་རང་འདི་ཏིས་ཅིག་མོ་ལ་ཚ་འདི་ཏིས་ཡོད་ན། ཨ་ད་བཤད་མ་དགོས་རེད། རྡ་རམ་ས་ལ་མ་རི་ཀོ་ཟེར་དུས་པྲོ་ཕའིལ་རེད། འོ་ནས་ད། ད་སྤྱིར་བཏང་ག་རེ་ཞིག་མེད་ན་མ་རི་ཀོ་ཡང་སྤྱིར་བཏང་ཡིན་པ་ན་ནི་ཡག་པོ་ཡོད་རེད། ཡང་མོ་གི་གདོང་དེ་ཕོ་གདོང་འདྲ་ཞིག་ར་མོ། པིའུར་བུ་མོ་རང་རེད་བ། དེ་ཡིན་དེ། དེ་སྤེད་ཁ་ཁ་ཡོད་རེད། ག་འདྲ་ཅིག་ཡིན་པའི་ནས། རྫི་དེ་ཁ་ཁ་ཡོད་རེད། འོ་འདི་ཞུ་དགོས་ད་གི་ནམ་སོ། དེ་ཡིན་དུས་ཙམ་པ། ང་ཚོ་སྦེལ་ཀོབ་ལ་ཡོད་ན་མེད་ན་ཅིག་དེ་འདྲ་འབྱོར་ད། རྣམ་པ་ཚང་མས་གཟིགས་ཡོད་རེད། ཨང་ཀལ་མང་པོ་ཅིག་གི་སེམས་པ་ཤོར་འདུག་བ་ཇོ་རིན་པོ། ཡིན་ནའི་མོ་རང་དཔེ་མ་སྲིད་ཡག་པོ་འདུག་ངས་བསྟོད་བསྔགས་ཡིན་མོ་རང་ལབ་ནས། ད་ལྟ་བར་དུ་དཔེ་མ་སྲིད་འཁྲབ་ཀྱི་འདུག་བལྟས་པ་ཡིན་ད་ག་ཡིན་འདི་ཡིན་འདུག་མོ་རང་འཁྲིས་ལ་ངས་ཡ་ཡ་དགའ་རོགས་འཁྲབ་ཡོང་ནས། མོ་ནང་བཞིན་དེ་ངས་མོ་དང་ང་མཉམ་དུ་ངས་མོ་ནང་བཞིན་འཁྲབ་ཐུབ་ས་རེད་ཡ། ཡིན་ནའི་ད་ང་ལོ་དེ་འདྲ་ཞིག་སླེབས་དེ་ད་ངས་འདི་འདྲ་འཁྲབ་དགོས་མི་ལ་ཆོབ་དེ་ཡང་སྐྱིད་པོ་བཟོ་ཡ་ཞིག་ངས་འཁྲབ་དགོས་ད་འོ་ནས་ག་རེ་ཡིན་ན་མིན་ན། འོ་འདུག་སེ། གང་ལྟར་མོ་ཡག་པོ་འདུག་ཞུ་ཡ། ག་དུས་ཡིན་ན་གད་མོ་ཚད་ཚད་མ་གཏོགས་ཁྱོན་ནས་ ནམ་རྒྱུན་ལ་རླུང་ཟེར་ནམ་རྒྱུན་དེ་ཁྱོན་མི་འདུག་མོ་རང་ལས། ག་དུས་ནས་མི་སྐྱིད་པོ་མི་དགའ་ཡ་དེ་འདྲ་དུ་བལྟས་པ་དང་ནམ་རྒྱུན་ཁོ་རང་ནས་མི་བལྟས། ད་མོ་རང་ཁྲོང་ས་ཁྱོན་མེད་པས་ན་ཁྲོང་ས་རྒྱག་མཁན་དེ་འདྲ་ན་སེམས་པ་ཤོར་ཡ་དེ་འདྲ་རེད། དངོས་གནས། འདི་ལས་ད་དེ་འདྲའི་བུ་མོ་ཞིག་འདུག་ད། དེ་ཁག་པོ་ཞེ་དྲག་རེད། འོ་དེ་འདི་མོ་རང་དཔེ་མ་སྲིད་པ་འདུག་ད་དུང་ཡིན་ནའི་མོ། ཡ། ད་ལྟ་བ་མོ་རང་རྒྱ་ཆེ་ད་ག་བ་རྒྱ་ཆེ་འགྲོ་མ་འགྲོ་བ་ད་མོ་རང་དེ་འཁྲབ་འཁྲབ་ར་བ་བསམ་བློ་བཏང་མིན། འོ་དེ་འདི་ཞུས་ཡིན་ད། བུ་མོ་རྩེ་གྲ་འདུག་ད་མོ་རང་ནས། ད་ཕ་གི་ད་ང་ཚོ་གི་ཕ་གི་སྐད་འདོན་པ་ཞུ་གི་ཡོད་ག་བ་ཞུ་འདི་ངས་ཧ་གོ་མེད་ར། རྟག་པར་ཞིག་མོ་རང་ཕེབས་ཀྱི་འདུག་འདི། འཁྲབ་སྟོན་ལ་དེ་ཡོད་དུས་ངས་རྟག་པར་ཞིག་མོ་རང་ལ་ལྟ་རྒྱག་གི་ཡོད། འཁྲབ་སྟོན་དེ་མོ་ག་འདྲ་ཡིན་པ་ཡིན། ལོ་གཉིས་གསུམ་རིང་བལྟས་པས་མོའི་སྒང་ད་ཁྱོན་མི་འདུག་དངོས་གནས། གཟུགས་བྱད་ལ་བལྟས་འདུག་ད་འཁྲབ་སྟོན་དང་གཟུགས་པོ་དང་ཚང་མ། གཞན་པ་ཆུང་ཆུང་དེ་འདྲ་འདུག་འཁྲབ་མཁན། ཡང་གཟུགས་པོ་དེ་ཆུང་དྲགས་འདུག་ཨ་ཅི་དང་། གཡུག་ཡ་ད་ཞིག་གཡུག་ག་ཞིག་དེ་གཟུགས་པོ་ཆུང་དྲགས་ངས་དེ་ཚང་གི་མི་འདུག་ཧོ་དེ་ཞེས། ཏིང་ཀ་མཐོ་པོ་གོན་ན་ཡང་གཟུགས་པོ་ཆུང་དྲགས་ནས་ཏིང་ཀ་དེ་གོན་ན་ཡོང་ཡ་མི་འདུག་ད་མོ་འདྲ་པོ་བྱས་ན་གཟུགས་པོ་དངོས་གནས་ཡག་པོ་འདུག་འགྲིག་ཤག་ད་ལྟ་འདི་འདྲ་པོ་ཁ་ཤས་ཤིག་འདུག་ད་ལྟ་གཉིས་གསུམ་ཞིག་འདུག་གཞིས་ཆགས་གསར་པ་དེ་བ་ཡིན་ས་རེད་ཅིག་ཡག་པོ་འཁྲབ་གི་འདུག་ནས་འགྲིག་ཤག་ད་དེ་ཚོ་ད་ཁྲོང་ས་སྐྱོན་ཚ་སྐྱོན་བྱས་ཡ་ཅིག་ཚ་ས་བ་ར། ད་མོ་ད་ལྟ་ཁྲོང་ས་སྐྱོན་རྒྱུ་ར། ད་ལྟ་ཨ་ཡོད་ན་ད་ཡོད་ཟེར་མཁན་དེ་ད་ལྟ་མོ་དེ་ཡར་འོ་འདི་ཡིན་དུས་ངས་མོ་ལ་ཅིག་པོ་ཡིན་ཊི་སྤྲད་དགོས་དེ་དོན་རྒྱུ་མཚན་དེ་རེད་ད་ས། འོ་འདི་རེད་ཤག་ད། ལགས་སོ་ཨ་ནི། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ད་གཟིགས་རོགས་གནང་། ལྟད་མོ་ངས་འདི་ཏེས་ངས་བཟོས་བཞག་ཡོད་རོགས། རྣམ་པ་ཚོ་ལས་ཞེ་དྲག་གསལ་པོ་ལྟ་མེད། ཨ་ནི་དགོངས་དག་ཐུགས་བདེན་ཞུ་ཡོད་རོགས། ཨ་ནི་ཏེས་ད་ཏེས་འཚོ་བ་ཡོང་བ་སྐྱིད་པོ་ཡོང་བ་ཞིག་ངས་སྟོན་བཞག་ཡོད། ཨ་ནི་མེན་འདི་འདི་བ་ལ་མོག་མོག་བཙོང་ཡ་ད་ག་འདྲ་ཞིག་འདུག་འདི་ཚང་མ་ག་ལེར་བྱས་སྟོན་བཞག་ཡོད། འདུག་རྣམ་པ་ཚོ་གཟིགས་རོགས་གནང་། ལགས་སོ། རྡོབ་རྡོབ་དཀར་པོ། ཨ་ནི་ས་གནས་སྦེལ་ཀོབ་ནས་གཞིས་གྲོང་རྙིང་པ་དང་པོ། ཨ་ནི་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་ལྷ་མོ་རྒྱལ་ལགས་བུ་རེད་ད། ད་ངས་འདི་མང་པོ་བྱས་ཏེ་ཁ་ཤས་ཡང་ངའི་སྤུན་ཀྱག་གོ་བསྡུར་ཁ་ཤས་ཡང་རླུང་ར་ཞུ་ལང་ཀ་ཅིག་རེད་ནས་གར་ལན་ང་ལ་ཁྱད་པར་ཁྱད་མི་འདུག་ཚུར་ལན་ཐོག་བཞག་ཁྱད་མི་འདུག་ཙམ་པ་ང་ལ་ཁྱད་པར་ཁྱད་མི་འདུག་འོ་འདི་བྱས་ན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ངའི་གྲོགས་པོ་གྲོགས་མོ་ཨང་ཀལ་ཨན་ཊི་ང་ལ་དུས་རྒྱབ་སྐྱོར་གནང་ནས་ཅིག་དཀོན་མཆོག་དངུལ་བཏང་བྱེད་མཁན་དེ་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཡིན། དགའ་ཚོར་ཆེ་རུ་ཞུ་ལེ། དུས་ནམ་ཡང་ཁྱེད་རང་ཚོ་ལ་ངེད་ཀྱི་ག་དུས་ནས་ག་བ་ཕྱིན་པ་ནས་སྨོན་ལམ་ཡག་ཐག་ཆོད་རྒྱབ་ཀྱི་ཡིན། དངོས་གནས་ཁྱེད་རང་ཚོ་སྐྱིད་པོ་ཡོང་བ་ཡོད་པའི་སྨོན་ལམ་དང་ག་འདྲ་མོ་ག་རེ་མི་ཚང་ཚང་མ་སྐྱིད་པོ་བ་ལོ་དང་ལོ་སྐྱིད་པོ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡིན་ད། དྲན་ཆོག་མ་སོང་ན་རྟག་པར་བཏང་བཏང་བ་ཡིན། དངོས་གནས་ང་ལ་དགའ་རོགས་གནང་ཡ་དེ་ཁ་ཤས་ཆོས་མིང་བྲིས་བཞག་ཡོད། འོ་དེ་ཚོ་རྟག་པར་ཅིག་ང་ག་བ་དགོངས་པ་ཐེབས་ཡིན་ན་ཁྱེད་རང་ཚོ་མཉམ་དུ་ལ་སྨོན་ལམ་ཡོད་ཡིན་ད། འོ་འདི་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཞུ་ཡིན། ད་ང་ལ་ཕྱག་རོགས་གནང་མཁན་དེ་ཁོ་རང་ཚོ་ཁོ་ཧ་གོ་ར་སོ་སོ་ཧ་གོ་ར། འོ་འདི་ཚོ་རྣམ་པ་ཚོ་ཞུ་དགོས་ད་ངས། ལགས་སོ། ད་དུང་ཡིན་ནས་ཡང་འདི་ནང་ལོགས་ལ་ཡང་གསར་པ་དེ་འདྲ་གླེང་ནས་འགྲིག་གི་ད། ལགས་སོ། ད་ཆོག་མི་ད། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ད་ད་ལན་གཅིག་གི་ང་རང་ད་འཁྲབ་སྟོན་སུ་གས་བྱས་བྱུང་མ་སོང་བ། མི་ལྟད་མོ་ཡག་པོ་བཟོ་མཁན་མེད་ན་ང་འཁྲབ་ཐུབ་མ་རེད་པ། མི་ལྟད་མོ་ཡག་པོ་བཟོ་མཁན་བྱུང་ན་ངས་དཔེ་བཟང་ངས་འཁྲབ་ས་རེད་ནས་མི་འདྲ་རོགས་ཞེས་དེས་མི་མང་ལ་སྐྱིད་པོ་ཡོང་ཡག་གི་སྟོན་ཡག་ཅོར་གྲིས་གློད་ཡག་ཅོར་འདི་ངས་གློད་དགོས་བསམ་གི་འདུག་འདི་གློད་དགོས་བསམ་ན་མི་ཡག་པོ་ཞིག་རྒྱབ་མཁན་མི་འདུག་བསམ་ན་བྱས་མི་འདུག་ད་ག་ཆོ་མི་རྒྱུ་དེ་འདྲའི་བི་ཌིའོ་རྒྱབ་བཅུག་པ་ནི་ཆོ་བྱེད་ཡག་མ་རེད། ངས་དེ་འཕྲོ་བརླག་འགྲོ་རོགས། མ་རེད། ངའི་སྐྱེས་པ་དང་དཔུང་པ་དེ་ད་ག་འཕྲོ་བརླག་བཏང་ཡ་མ་རེད་ད། འདི་དཔུང་པ་དང་སྐྱེས་པ་དེ་མང་པོ་ཞིག་འཛམ་བུ་གླིང་ལ་ཁྱབ་བསྡད་ཡོད་རེད། འདི་ཁྱབ་རྒྱུ་དེ་ད་ག་ཐེབས་ཆག་དེ་འདྲ་འཕྲོ་བརླག་བཏང་ན་ཆོ་ཡ་མ་རེད་བ། འོ་དེ་ད་ཕོ་ཀ་སི་ཡག་པོ་ལེན་ཐུབ་མཁན་ལེན་ཤེས་མཁན་ཕར་ཚུར་འགྲོ་དུས་ཙམ་པ་འགྲོ་སྟངས་ང་རྒྱ་མ་འཁྲབ་འཁྲབ་ཀྱི་རེད། འགྲོ་དུས་ཙམ་པ་འདི་ལ་སི་ཀེབ་བྱེད་ཐུབ་མཁན་འོ་འདི་སྐོར་ད། འདུག་སུན་པི་ཆ་དེ་ཚོ་ག་རེ་ག་རེ་འགྲོ་གི་འདུག་འོ་འདི་ན་ཞིག་སྐོར་མེད། ད་ག་འདི་འདྲ་རྐྱང་བསྡད་དེ་ནི་ཡོང་ཡ་མ་རེད། འོ་འདི་ཞིག་ལགས་སོ། ད་མང་པོ་ཆགས། བཀྲ་ཤིས་བདེ་ལེགས། ཨ་ནི་ལྟད་མོ་ཡག་པོ་གཟིགས་རོགས་གནང་། ད་ག་རང་ཡིན། བཀྲ་ཤིས་བདེ་ལེགས། རྡོབ་རྡོབ་དཀར་པོ་ངའི་ཆེ་ནལ་རེད། ཨ་ནི་ངའི་ཨིན་སི་ཊ་གྷ་རམ་བསྟན་རྡོར་61631། བསྟན་རྡོར་61631རེད་ད། འོ་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཞུ། བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། Good night. གཟིགས་རོགས་གནང་ལྟད་མོ། འཁྲབ་སྟོན་ལས་དེ་བ་ས་ལག་པ་ད་བུ་ར་སྦག་སྦག་དང་བུ་ར་བྱས་ཟིན་དེ་ད་རྔན་པ་བཙོང་བ་དེ་ཤ་ཁ་ཚ་པོ་དང་དེ་ནས་མ་ཚོ་ཡ་ཡ་ཁ་ཚ་པོ་ཚེ་དེ་འདྲ་བཙོང་བ་འདུག་དེ་ཨ་ནི་ཨིད་ལི་དང་དེ་འདྲ་འོ་དེ་ཨིད་ལི་བོང་ད་དེ་ཟེར་དེ་འདུག་ཨ་ནི་དེ་རྩེད་མོ་རྩེ་སྤུ་གུ་རྩེད་མོ་རྩེ་དེ་འདྲ་བཙོང་བ་འདུག་ད་དེ་ང་ཚོ་ཀྲི་ཊི་ཨེལ་ལ་རེད། ད་སྦེལ་ཀོབ་གཞིས་ཆགས་འོ་དེ་ཨ་ནི་དེ་ག་རེ་ཤ་པ་ལེ་ན་ཡེ། ཤ་པ་ལེ་ཤ་པ་ལེ་འདུག་དེ། འདི་ག་རེ། ཨ་ཅེ། ད་འདུག་ད་དེ། མ་མ་ལེ་དེ་རེད། ཤ་པ་ལེ་ད་དེ་འདྲ་འདུག་རྣམ་པ་ཚོ་མཆོད་མེ་ཡག་པོ་ཞེ་དྲག་འདུག་ད་དེ་འདུག་ད། ཟི་ག་པའི་ལྟད་མོ་གཅིག་པོ་ལྟ་མ་བསྡད་མ་ཟ་ཁ་དེ་བ་སླེབས་ན་ཡག་པོ་རེད། ཟ་ཡག་པོ་འདུག་གཙང་མ་གཙང་རྐྱང་རེད་ཤག་ ལགས་སོ། ཨ་ནི་ཨ་འདི་རྒྱུ་མ་འདུག་རྒྱུ་མ་དེ་འདུག་མོ་ནི་གདོང་པ་འགག་གི་འདུག་གང་ཧ་གོ་མི་འདུག་སུ་ཡིན་ན་ངོ་ཤེས་མེད། དེ་ལ་ཕིང་ག་ཡ། འོ་དེ་ལ་ཕིང་དེ་འདུག་དེ། འོ་དེ་ལ་ཕིང་འདི་ལ། ཨ་འདི་ལ་ཕིང་བཙོང་མཁན་དེ་ཟ་མ་བྱོས་རེད་ཨ་འདི། འོ་ཕེབས་ཤོག་རྣམ་པ་ཚོ་ཚང་མ། ཨ་འདི། འོ་དེ་སི་ན་རྣམ་པ་ཚོ་ད་དེ་ང་ཚོ་ཀྲི་ཊེལ། ད་ང་ཚོ་ལྷ་ཁང་གྲྭ་ས་དེ་རེད། རྣམ་པ་ཚོ་སི་ན་དཔེ་ཡག་པོ་འདུག་ག་རེ་དགོས་ནས་འདུག་ད་ཡར་འཛུལ་ད་ང་། ཡ་ད་དེ་སླེབས་ཚར་སོང་ཨ། ཨོ། ད་ཡིན་ད་ད་ཡིན་ད། ཡ་པུ་ར་འདུག་སེ་བྱས་ཏེ་ཚང་མ་དེ་ལས། འོ་ད་འགོ་བཙུགས་ཚར་འདུག་འོ་ད་དེ་ལས་ཧམ་ཟ་ང་ག་རེ་ནས་ཉོ་འདུག་དེ་འགོ་བཙུགས་ཚར་འདུག་ཨོ་ཡ་ད་བཞག་ཡིན་ད། ཡ་ད་ཡིན་ད་རྣམ་པ་ཚོ། ཨོ་ཁེ། ད་ང་དེ་ལ་ད་འདི་ལྟ་ག་ལེན་ད། ས་ཆ་ལྟ་ག་ལེན་ཡིན་ཇ་ད་ད་ཕ་ནས་མི་སླེབས་གོ་ར་བ་འོ་འདི་གི། गुड़ तेरा गाँव बड़ा प्यारा, मैं तो गया मारा, आ गए यहाँ रे, आ गए यहाँ रे। तुमसे मिलके रुत मेरी जाना, तुमसे मेरी जान है, आगे जमा रे, आगे जमा रे। इधर देखो तुमको जगह दिया है, इसको देखो जी, बोर्ड को देखो जी, ये तो है ये बड़ा कैंप, कैंप चुंगी रे, लता तुलीली, तुशीलु तिली, लंकू तिरिली।